སྒྲོལ་མ་རིན་པོ་ཆེ་ལ་ཁྱེད་བོད་ལ་བཀའ་དྲིན་ཆེ་བ་ཡིན་པས་ཕྱི་རབས་ཀྱི་གདུལ་བྱ་ལ་དགོངས་ནས་ཡོན་ཏན་བག་རེ་གསུངས་འཚལ་ཞེས་བསྐུལ་བ་ན། འོ་ད་སྔོན་ལ་རྔོག་ལེགས་པའི་ཤེས་རབ་ཀྱིས་ཨ་ནི་ཇོ་བོ་ལ་ག་ཟེར་བ་ད་ཇོ་བོ་ལ་ཡ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་ག་གེ་བེ་གེ་སོ་སོའི་ཅིག་ཡོན་ཏན་ག་གེ་མི་གསུང་བ་དཔེ་ཉམ་ཆུང་བཞུགས་བཞུགས་མཁན་ཞིག་འདུག་བླ་མ་ནི་བསམ་གྱིས་མི་ཁྱབ་པ་རེད་ཤག་ད་འདི་གི་ཡོན་ཏན་ཅིག་གསུང་རོགས་གནང་ཟེར་ནས་ཇོ་བོ་རྗེ་ལ་ཞུས་པ་རེད། དེ་ཞུ་དུས་ཙ་ནས་འབྲོམ་སྟོན་པས་ང་འཁོར་བ་ལ་འཁོར་ཚུལ་གསུངས་ནས་དགོས་པ་ག་གེ་ཡོད་མ་རེད། དེ་ལས་ཆོས་གསུངས་ན་ཡག་གི་རེད་ཟེར་ནས་ཇོ་བོ་རྗེ་ལ་ཡང་མ་གསུངས་ཟེར་ཞུས་པ་རེད། ཨེ་ནི་གཤམ་དེ་ནས་རྔོག་བློ་ལྡན་ཤེས་རབ་ཀྱིས་ཨེ་ནི་ནམ་རྒྱུན་དབུ་ཞྭ་བཞེས་བཞུགས་ཡོད་མེད་འགྲོ། དབུ་ཞྭ་དེ་མར་ཕུད་ནས། ང་བསང་ཁུག་ལ་ཡ། བསང་ཁུག་གདན་ས་ལ་ཡ། སློབ་མ་བརྒྱ་ཕྲག་སྟོང་ཕྲག་ལ་ཡ་ཆོས་བཤད་བྱས་བསྡད་ཀྱི་ཡོད། འདི་ཚང་མ་ལོ་བཞག་བྱས། དེ་ཇོ་བོ་ཡབ་སྲས་ཀྱི་སྐུ་མདུན་ལ་ང་བཀའ་ཆོས་ཞུ་བར་ཡོང་པ་ཡིན། ད་མི་རྒན་དགའ་བོ་ཆགས་ནས་ངའི་སྐྲ་དེ་ལ་གཟིགས་དང་། ཟེར་ནས་ད། འབྲོམ་སྟོན་པ་ལ་ཡ་ཨེ་ནི་ཡུས་གསུངས་བྱས་འབྲོམ་སྟོན་པ་ལ་ཡ་ད་ངའི་སྐྲ་དེ་གཟིགས། ང་བླ་རྒན་འདི་ཆགས་བསྡད་ཡོད། ཨེ་ནི། ངས་ཁྱོད་རང་ལ་ཡ་དད་པ་ཡོད་རེད། ཨེ་ནི་ཁྱོད་རང་གི་ཡོན་ཏན་དེ། ཨེ་ནི་ཁྱོད་རང་གིས་ད་གསུང་གི་མ་རེད་དེ་ཇོ་བོ་རྗེ་གིས་གསུང་རོགས་གནང་ཟེར་ངས་ཞུ་གི་ཡོད། ཁྱོད་རང་ལ་ངས་གསུང་རོགས་གནང་ཞུ་གི་མེད། ཁྱོད་རང་གིས་གསུང་གི་མ་རེད། གསུང་གི་ཐོག་ཡོད་མ་རེད། ངས་ཇོ་བོ་རྗེ་ལ་གསུང་རོགས་གནང་ཞུ་གི་ཡོད། དེ་ཁྱོད་རང་གིས་བར་ཆད་མ་བྱེད་ཟེར། དེ་འགྲིག་གི་མ་རེད་ཟེར་ནས་དགག་པ་མ་སྐྱོན་ཨ་ཟེར་ནས་འདུག་ཞུས་པ་རེད། ཨེ་ནི་འབྲོམ་སྟོན་པ་དེ་བླ་མ་བསང་ཁུག་པ་དགུང་ལོ་བགྲེས་པོ་རེད། དབུ་དཀར་པོ་ཆགས་བསྡད་མཁན། གདན་ས་ཆེན་པོའི་བླ་མ་རེད། དེ་འདྲ་ཅིག་ཡ་ད་ཕེབས་ནས་ཨེ་ནི་ཡུས་རུ་གསུངས་ཡོང་དུས་ཙ་ནས་ཨེ་ནི་འབྲོམ་སྟོན་པ་ཁ་ཁ་ལ་ཞུ་བྱས་ཞུ་བ་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་གིས་ད་ངས་བཤད་ཀྱི་གསུངས་ནས་ཨེ་ནི་ཇོ་བོའི་འབྲོམ་གྱི་ལོ་རྒྱུས་མ་ཨེ་ནི་གསུངས་འདུག་ག་འོ་དེ་འདྲ་རེད། ད་དེ་འདྲ་རེད་ཤག་ད་དེ་ནས་ཇོ་བོ་རྗེ་འབྲོམ་རིན་པོ་ཆེ་ལ་ཁྱེད་བོད་ལ་བཀའ་དྲིན་ཆེ་བ་ཡིན་པས་ཕྱི་རབས་ཀྱི་གདུལ་བྱ་ལ་དགོངས་ནས་ཡོན་ཏན་བག་རེ་གསུངས་འཚལ་ཞེས་བསྐུལ་བ་ན། ཨེ་ནི་མཐར་འབྲོམ་རིན་པོ་ཆེས་ཀྱང་བླ་མའི་བཀའ་བཞིན་གསུང་བར་བཞེད་ནས་དབུ་སྐྲ་ལྕང་ལོ་སྙན་གྱི་གོང་དུ་བཏེགས་ཏེ། སྤྱན་ནམ་མཁའ་ལ་ཧྲིག་ཧྲིག་གཟིགས་པ་ན། སྒྲིབ་པ་རྣམ་སེལ་ལ་སོགས་པ་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་མང་པོ་བྱོན་ཏེ། དེ་དག་གིས་ཀྱང་ཐུན་མོང་མ་ཡིན་པའི་ཡོན་ཏན་གསུངས་འཚལ་ཞེས་བསྐུལ་བ་ན། འོ་ད། ཅིག་སྒྲིབ་པ་རྣམ་སེལ་ལ་སོགས་པ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ལ་སོགས་པ་དེ་འདྲའི་འདྲ་བོའི་ནི། ལྷག་པའི་ལྷ་དེ་འདྲའི་ཡ་ད་མངོན་སུམ་ལ་ཡ་བྱོན་ནས་ཨེ་ནི་འབྲོམ་སྟོན་པ་ལ་ཡ་ད་ཁྱོད་རང་གི་རྣམ་ཐར་གསུངས་ཤོག་ཟེར་ནས་བསྐུལ་མ་བྱུང་བ་ནང་ཡིན་པ་རེད། ཡོན་ཏན་གསུངས་འཚལ་ཞེས་བསྐུལ་བ་ན། ད་འོ་འབྲོམ་རིན་པོ་ཆེ་ཨེ་ཡང་བི་གའི་ཐུགས་བྱང་ཆུབ་སེམས་དཔའ་ཟེར་ཞིག་དགོས་རེད་པ། ད་དགོས་པ་མེད་པ་པའི་ཉམ་ཆུང་ཡང་ཅིག་དགོས་པ་ཡོད་ན་སྤོབས་པ་པའི་དངོས་གནས་ག་སོང་རེད་པས། སྤོབས་པ་དང་ལྡན་པ་དེ་འདྲ་ཞིག་ད་དགོས་ཀྱི་རེད་པ། ད་བྱས་ན་ཨེ་ནི་འབྲོམ་རིན་པོ་ཆེ་འདི་གསུངས་ཤག་འབྲོམ་རིན་པོ་ཆེ། ཧྲཱིཿ་པོ་ཏ་ལ་ཡི་རི་བོ་ན། སྤྱན་རས་གཟིགས་དབང་ང་བཞུགས་ཚེ། སྒྲིབ་པ་རྣམ་སེལ་དེར་བྱོན་ཏེ། མགོན་པོ་བོད་ཀྱི་ཡུལ་དུ་བྱོན། ཞེས་སོགས་རང་ཉིད་སྤྱན་རས་གཟིགས་དངོས་ཡིན་པ་དང་སྔོན་གྱི་ཐུགས་བསྐྱེད་དང་སངས་རྒྱས་བྱང་སེམས་མང་པོས་ཀྱང་བསྐུལ་བ་ལ་བརྟེན་ནས་སྤྲུལ་པ་གྲངས་མེད་པའི་བོད་ཡུལ་འདིར་སངས་རྒྱས་ཀྱི་བསྟན་པ་བཙུགས་པ་དང་ལྷག་པར་སྔོན་གྱི་ཆོས་རྒྱལ་ལོ་པཎ་བཀའ་དྲིན་ཅན་དེ་དག་ཇོ་བོ་ཡབ་སྲས་གཉིས་ཀྱི་སྤྲུལ་པ་ཡིན་ཚུལ་སོགས་སྐུ་གསུང་ཐུགས་ཀྱི་གསང་བ་མང་དུ་གསུངས་པའི་མཐར། ཨེ་ནི་སྐུ་ཐིག་ལེ་སེར་པོ་གཅིག་ཏུ་འཁྱིལ་འཁྱིལ་འདུག་པའི་འཕྲོ་ལ་སྐུ་མི་སྣང་བ་ཡལ། དེར་དགེ་བཤེས་གསང་ཕུ་བ་དང་ནག་ཚོ་ལོ་ཙཱ་བ་དགེ་བཤེས་ཀ་བ་གསུམ་འབྲོམ་རིན་པོ་ཆེ་སྐུ་མ་མཐོང་བས་ཡིད་གདུངས་ནས་མགྲིན་གཅིག་ཏུ། སྤྲུལ་པའི་ཆོས་རྒྱལ་གང་དུ་ཐལ། རྒྱལ་བ་རྒྱ་མཚོ་གང་དུ་གཤེགས། ཞེས་སོགས་གདུང་དབྱངས་ཀྱི་གསོལ་བ་ཤུགས་དྲག་མཛད་པ་ན། གསོལ་འདེབས་ཤུགས་དྲག་མཛད་པ་ན་ཇོ་བོའི་ཞལ་ནས། རྒྱལ་བའི་འབྱུང་གནས་མཐོང་འདོད་ན། ཁོ་ཡི་རང་བཞིན་སྙིང་རྗེ་ཡིན། འགྲོ་བ་ཐམས་ཅད་ཡུལ་བྱས་ནས། བཟོད་གླགས་མེད་པའི་སྙིང་རྗེ་སྒོམ། རིང་པོར་མི་ཐོགས་མངོན་དུ་འགྱུར། ཟེར། ཇོ་བོ་རྗེས་འདི་གསུངས་པ་དང་།